ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་7་དང་ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་31་རེས་གཟའ་ཟླ་བ་རེད། དེ་རིང་གི་ལས་རིམ་འདིའི་ནང་། ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་སྐུ་ཟླ་པོལ་པེ་ལོ་སིར་བཙན་འཛུལ་བའི་གཟིམ་ཤག་ཏུ་རྨས་སྐྱོན་བཏང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར་དང་། མ་སུ་རི་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་དུས་དྲན་མཛད་སྒོར། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ཕེབས་བཞུགས་གནང་བའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྦིར་ཁུལ་གྱི་བོད་མིའི་འཚོ་བའི་གནས་བབ་རྟོག་ཞིབ་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་དུས་ཆེན་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་དྲ་རྒྱའི་ནང་དོན་བཟོ་སྒྲིག་དང་ཚོང་སྒྱུར་ཐབས་ཇུས་སྐོར་ལ་ཟབ་སྦྱོང་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རེས་གཟའ་པ་སངས་སྔ་དྲོར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཀ་ལི་ཧྥོར་ནི་ཡའི་གཟིམ་ཤག་ཏུ་གློ་བུར་དུ་བཙན་འཛུལ་བ་ཞིག་གིས་ལྕམ་སྐུ་མཆོག་གི་སྐུ་ཟླར་རྨས་སྐྱོན་བཏང་བའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་གནང་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཚོར་ཆེན་པོས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་ཐུགས་གསོའི་འཕྲིན་ཡིག་ཞིག་བསྩལ་གནང་སྟེ། དེའི་ནང་སྐུ་ཉིད་ཀྱི་སྐུ་ཟླ་སྐུ་ཞབས་པོལ་པེ་ལོ་སི་མཆོག་ད་ལྟ་རྨས་སྐྱོན་ལས་དྲག་སྐྱེད་འགྲོ་བཞིན་ཡོད་ན་ཡང་། ཁོང་མགྱོགས་མྱུར་སེང་དྲག་ཡོང་བའི་སྨོན་ལམ་འདེབས་རྒྱུ་ཡིན་ཞེས་བཀའ་སྩལ་འདུག་པ་མ་ཟད། གནས་ཚུལ་གང་སར་ཐོན་པར་གཞིགས་ན། བཙན་འཛུལ་བ་དེ་ཡིས་སྐུ་ཉིད་འཚོལ་ཞིབ་བྱས་ཡོད་འདུག་པས། དེ་གར་བདེ་འཇགས་དང་སྲུང་སྐྱོབ་ཕྱོགས་ཡོངས་ནས་ནན་པོ་གནང་བཞིན་ཡོད་པའི་རེ་བ་དང་ཡིད་ཆེས་ཡོད་ཅེས་གསུང་འཕྲིན་ནང་འཁོད་འདུག་གསུང་འཕྲིན་གྱི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཨ་རི་དང་ཨ་རིའི་མི་མང་གི་མང་གཙོའི་ཁེ་དབང་ལོངས་སུ་སྤྱོད་བཞིན་པ་དེར་བརྩི་བཀུར་ཆེན་པོ་མཛད་བཞིན་ཡོད་ན་ཡང་། རང་དབང་དེ་དག་ཚུལ་བཞིན་སྤྱོད་རྒྱུར་གལ་འགངས་ཆེན་པོ་རེད་ཅེས་བཀའ་སྩལ་འདུག་ལ། ཨ་རི་དང་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་། འཚེ་བའི་ངོ་བོར་གྱུར་བའི་བྱ་སྤྱོད་རིགས་ལག་བསྟར་བྱས་ཚེ། སྤྱི་ཚོགས་ཡར་རྒྱས་ལ་ཕན་ཐོགས་གང་ཡང་མེད་པ་བཀའ་སྩལ་གནང་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ནེན་སི་པེ་ལོ་སིའི་ནང་མི་ལྷན་རྒྱས་ལ་གནོད་གེགས་མེད་པར་བདེ་ཐང་ཡོང་བའི་ཐུགས་སྨོན་བཅས་མཛད་གནང་འདུག་ཁ་སང་རེས་གཟའ་ཉི་མའི་ཉིན་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་དུས་དྲན་མཛད་སྒོའི་ཐོག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སུ་བྷཱཤ་ཀུ་མར་ལགས། ལྡེ་ར་ལྡུན་ཁུལ་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལྷན་ཞུགས་གནང་འདུག་མཛད་སྒོའི་ཐོག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་མ་སུ་རི་བོད་ཁྱིམ་གྱི་60འི་དུས་དེབ་དང་། ཕྲེང་རིང་འཇིགས་མེད་སུམ་རྩེན་དབང་པོའི་སྐུ་ཚེ་ལོ་རྒྱུས་དཔེ་དེབ་དབུ་འབྱེད་གནང་བ་དང་། གཞན་ཡང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ནས་འཚམས་འདྲིའི་གསུང་བཤད་བཅས་གནང་འདུག་ཡང་དེ་ཉིན་སློབ་གྲྭའི་ཚོགས་ཁང་དུ་ལྡེ་ར་ལྡུན་བོད་སློབ་ནང་ཁུལ་བོད་སྐད་བགྲོ་གླེང་འགྲན་བསྡུར་ཞིག་ཚོགས་ཡོད་པ་དང་། སྐབས་དེར་མ་སུ་རི་བོད་ཁྱིམ་ལ་རྒྱལ་ཁ་ཐོབ་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱལ་ཁ་ཐོབ་མཁན་སློབ་གྲྭ་དང་མ་སུ་རི་བོད་ཁྱིམ་གྱི་ལས་བྱེད་ཞབས་ལོ་20་ཡན་འཁོར་མཁན་རྣམས་ལ་ལེགས་གསོལ་ཕྱག་རྟགས་གནང་འདུག་སྤྱིར་ཁ་ཉིན་ཕྱི་ཚེས་29་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭའི་ལས་ཁུངས་དང་འཛིན་ཁང་དཔེ་མཛོད་ཁང་སོགས་ལ་གཟིགས་སྐོར་གནང་ཞིང་། དགེ་ལས་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་སྒྲོམ་གཞིའི་སྐོར་དང་། སློབ་མ་རྣམས་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་གང་མང་ཀློག་དགོས་པའི་གལ་གནད་སྐོར་གསུང་བཤད་གནང་འདུག་པ་མ་ཟད། བཙན་བྱོལ་དུ་བོད་པའི་སློབ་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་བཞིན་པར་བརྟེན། མ་འོངས་པར་སློབ་གྲྭ་ཁག་ཅིག་ཟླ་སྒྲིལ་དང་སློབ་ཕྲུག་གི་མཐུན་རྐྱེན་བཟང་དུ་གཏང་འཆར་ཡོད་པ་སོགས་གསུངས་གནང་འདུག་གང་ལྟར་འདས་པའི་ལོ་12་རིང་ལ་བོད་པའི་ཕྲུ་གུ་གི་གྲངས་2128་2012་ལ་ཡོད་བསྡད་པ་ནས་ད་ད་ལྟ་9700་ད་འདོད་ཀྱི་ད་ཆག་ཡོད་ན་འཕར་ཡོད་ན་ག་རེ་ཆག་ཡོད་ནས་འདུག་བྱས་ནས་མ་འོངས་པ་གྲངས་ཀ་འདུག་བྱས་ནས་བལྟས་ནས་འགྲོ་བ་འགྲོ་བྱས་ན། ད་ལྟའི་ཚོད་དཔག་བྱས་པ་ཡིན་ན་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་ཕྲུ་གུ་གསར་པ་ལོ་གཅིག་ནང་ལ་500་ཡས་མས་ཤིག་མ་གཏོགས་སྐྱེ་ཐུབ་ཀྱི་མི་འདུག་བ། ད་བོད་པའི་ཕྲུ་གུ་བོད་ནས་ཡོང་ན་ཡོང་བཞིན་པ་རེད་བ། དེ་བྱེད་དུས་500་500་ཙམ་མ་གཏོགས་མེད་པ་ཡིན་ན་འཛིན་གྲྭ་དྲུག་པ་ནས་12་བར་འཛིན་གྲྭ་དང་པོ་ནས་12་བར་ལོ་6་ནས་18་བར་ལ་ཡང་ཕྲུ་གུ་6000་ཙམ་མ་གཏོགས་ཡོང་ས་མ་རེད་བ། མ་འོངས་པ། དེའི་ནང་ལོགས་ནས་ཚང་མ་ལོག་རྒྱ་གར་བསྡད་ཀྱི་མ་རེད། ཕ་མ་ཕྱི་རྒྱལ་ཕྱིན་པ་ཡིན་ན་ཡང་སྤུ་གུ་ཁྲིད་འགྲོ་གི་འདུག་བ། ཨ་ནི་སྐྱེས་ཚད་དེ་ཉུང་རུ་ཕྱིན་པ་ཡིན་ན་འདུག་བྱས་ཡོད་ནས་དེར་དཔག་པའི་གི་ད་བོད་ཕྲུག་ཁྱིམ་སྡེ་མ་སུ་རི་དང་TCVགི་དེ་རྒན་སྲིད་བྱུས་ལགས་དེ་ཕེབས་འདུག་བ། ཨ་ནི་སམ་བྷོ་ཊ་དེ་གའི་ཚང་མ་ལོག་མ་འོངས་པ་ཕུགས་རྒྱང་རིང་པོའི་གི་ད་ང་ཚོ་སློབ་གྲྭ་འདི་ཚུགས་སྤུ་གུའི་གྲངས་ཀ་ལ་དཔག་པའི་གི་ད་ག་འདྲས་སྒྲིག་དགོས་ཀྱི་འདུག་རེད་བ། ཕུགས་རྒྱང་རིང་པོའི་ཐོག་ནས་ད་ག་འདྲས་སྒྲིག་དགོས་ཀྱི་འདུག་མཐུན་རྐྱེན་བཟང་དུ་ག་འདྲས་བཏང་དགོས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་མ་སུ་རི་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཐེངས་46པའི་ཚོགས་འདུའི་ཐོག་ལ་ཡང་དབུ་བཞུགས་གནང་བ་མ་ཟད། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་སམ་བྷོ་ཊ་གཏན་སློབ་ཏུ་འཚམས་གཟིགས་དང་། དགེ་ལས་སློབ་མ་ཚོ་ལ་གསུང་བཤད་བཅས་གནང་འདུག་གཞི་རྩའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བདུན་ཕྲག་སྔ་མར་ལྡེ་ར་ལྡུན་ཁུལ་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བརྟན་བཞུགས་མཛད་སྒོ་དང་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་མཛད་སྒོ། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་60འཁོར་བའི་དུས་དྲན་མཛད་སྒོ་བཅས་སུ་ལྷན་ཞུགས་གནང་འདུག་ཡང་བདུན་ཕྲག་སྔ་མར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་གསར་བ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྦིར་དང་ཅོན་ཏ་ར་གཞིས་ཆགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ནང་སྲིད་ལས་ཁུངས་ནས་དྲུང་ཆེ་གཙོས་པའི་ཟུང་དྲུང་གཉིས་དང་རྩིས་དཔོན་གཅིག་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་གཅིག་གཞན་ཡང་ཁང་བཟོ་འཆར་འགོད་པ་གཉིས་བཅས་ཅོན་ཏ་ར་རྒས་གསོ་ཁང་དང་སྦིར་འཕྲོད་བསྟེན་སྨན་ཁང་གི་གནས་སྟངས་རྟོག་ཞིབ་བཅས་གནང་ཡོད་པ་རེད། ཕྱོགས་མཚུངས་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་རྣམས་དང་ལྷན་དུ་ཁྱབ་ཁོངས་བོད་མིའི་འཚོ་ཐབས་ཡར་རྒྱས་གཏོང་ཕྱོགས་ཐད་ལ་ཡང་བཀའ་བསྡུར་བྱུང་ཡོད་པ་རེད་འདུག་ཡང་རེས་གཟའ་པ་སངས་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཅེཀ་སྤྱི་མཐུན་རྒྱལ་ཁབ་རང་བཙན་ཐོབ་སྟེ་ལོ་ངོ་104འཁོར་བའི་དུས་ཆེན་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ཡོ་རོབ་མཐུན་ཚོགས་ནང་གི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཏན་འཇགས་སྐུ་ཚབ་མཆོག་དང་། སྦེལ་ཇམ་གནས་འཁོད་ཅེཀ་གི་གཞུང་ཚབ་མཆོག་ད་ག་ནང་བཞིན་ནེ་ཊོ་མཐུན་ཕྱོགས་རྒྱལ་ཁབ་ནང་གི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཏན་འཇགས་སྐུ་ཚབ་བཅས་ཀྱིས་མགྲོན་འབོད་གནང་དོན་བཞིན། ཕྱི་ཟླ་10པའི་ཚེས་28ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཅེཀ་སྤྱི་མཐུན་རྒྱལ་ཁབ་རང་བཙན་ཐོབ་པའི་དུས་དྲན་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་འདུག་མཛད་སྒོའི་ཐོག་མར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གླུ་བླངས་རྗེས་གོང་གསལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པ་གསུམ་གྱིས་གསུང་བཤད་གནང་ཞིང་། དེ་ནས་སྐུ་མགྲོན་རྣམས་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲོལ་རྒྱུན་ཁ་ཟས་འདེགས་འབུལ་ཞུས་པ་དང་། མཛད་སྒོ་ཚོགས་ས་Cercle Royal Gallois ཞེས་པ་དེ་ནི་རྒྱུན་དུ་གཞུང་ཚབ་མི་སྣ་དང་ཚན་རིག་པ། ཆབ་སྲིད་མི་སྣ། མཁས་དབང་སོགས་འདུ་འཛོམས་གནང་སའི་ས་ཚིགས་གལ་ཆེན་ཞིག་ཆགས་ཡོད་པ་རེད་འདུག་ཉེ་དུས་ཕྱི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་དྲ་རྒྱའི་ནང་དོན་བཟོ་སྒྲིག་དང་ཚོང་སྒྱུར་ཐབས་ཇུས་སྐོར་ལ་ཚོགས་བཅར་བ་50ཙམ་ལ་དྲ་ཐོག་ལམ་ནས་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་རེད། ཉིན་གྲངས་གཅིག་རིང་གི་དྲ་ཐོག་ཟབ་སྦྱོང་ཐོག་ལ་གཙོ་བོ་ཆེད་ལས་མི་སྣས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་སྟངས་འཛིན་དང་ནང་དོན་འདེམས་ཕྱོགས། ལྟད་མོ་བར་དམིགས་ཏེ་ནང་དོན་བཟོ་སྟངས། ཚོང་སྒྱུར་དང་ཡོང་འབབ་གསོག་སྟངས། སྤྱི་ཚོགས་སུ་ཤུགས་རྐྱེན་སྤྲོད་ཕྱོགས་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་བར་བཀའ་དྲིན་ཆེ།